བ་ག་རེ་ཆགས་འགྲོ་རེད། རྟོག་པ་ལ་སྣང་བ་ནང་བཞིན་ཆགས་དགོས་རེད། དཔེར་ན་ཤ་ཆུ་ཤིན་ཏུ་འཛིན་པའི་རྟོག་པ་ལ་སྣང་བ་དེ་ཤ་ཆུ་ཤིན་ཆགས་པ་ཡིན་ན། ཤ་ཆུ་ཤིན་ཏུ་འཛིན་པའི་རྟོག་པ་ཁོ་རང་མ་འཁྲུལ་བ་རེད་འགྲོ་གི་རེད་བ། རྟོག་བློ་མ་འཁྲུལ་བ་ཆགས་འགྲོ་གི་རེད་བ། རྟོག་བློ་མ་འཁྲུལ་བ་ཆགས་པ་ཡིན་ན་རྟོག་བློ་ལ་སྣང་བ་ནང་བཞིན་གྲུབ་དགོས། རྟོག་བློ་ལ་སྣང་བ་ནང་བཞིན་གྲུབ་སོང་ན་ད་ཤ་ཆུ་ཤིན་ཏུ་འཛིན་པའི་རྟོག་པ་དེ་ག་རེ་སྣང་ཡོད་རེད། ཤ་ཆུ་གཉིས་པོ་དེ་རང་བཞིན་གྱིས་གྲུབ་པ་སྣང་བ་ཡོད། དེ་སྣང་འདུག་བ། རང་བཞིན་གྱིས་གྲུབ་པ་སྣང་ས་ག་རེ་རེད། ཤ་ཆུ་གཉིས་པོ་དེ་ཤིང་ཡིན་ཟེར་ནས་འཛིན་ཡོང་དུས་ག་རེ་སྣང་ཁེ་འདུག་ག་རེ་སྣང་བ་རེད། ཤ་པའི་སྟེང་དུ་ཡོད་པའི་ཤིང་དང་ཤུག་པའི་སྟེང་དུ་ཡོད་པའི་ཤིང་གཉིས་དེ་ལོགས་སུ་སྣང་གི་ཡོད་མ་རེད། ཤ་ཆུ་གཉིས་ཀ་ལ་ཁྱབ་པའི་ཤིང་གཅིག་མ་གཏོགས་སྣང་གི་ཡོད་མ་རེད་ད། ཤིང་གཅིག་མ་གཏོགས་མ་སྣང་དུས། ཤ་པའི་སྟེང་དུ་ཡོད་པའི་ཤ་པ་ཤིང་སྣང་གི་མ་རེད་ད། ཤ་པ་ཤུག་པ་སྣང་གི་མ་རེད་ད། ཤུག་པ་ཤ་པ་སྣང་གི་མ་རེད་ད་ཁོ་རང་གིས། ཤ་པ་དང་ཤུག་པ་གཉིས་པོ་དེ་ཟླ་བ་སྐར་མ་ལྟ་བུ་སྣང་རེད། དེ་ཕལ་ཆེར་ང་རང་ཚོ་བསམ་བློ་བཏང་ན་ཉག་ཉོག་ཐོག་ནས་ཆོད་ཐུབ་ཡ་འདྲ་པོ་ཅིག་རེད། དཔེར་ན་ཤ་པ་ཟེར་མཁན་དེ་མདོག་ག་རེ་ཟེར་ན་ང་ཚོ་སྐྱ་སྐྱ་ཡིན་གྱི་ཞིག་རེད་བ། རེད་བ། ད་ཤུག་པ་འདྲ་པོ་ཅིག་ལ་མདོག་སྔོན་པོ་ཞིག་རེད་བ། དེ་གཉིས་གཉིས་བློ་གཅིག་གི་ཡུལ་ལ་ཚུར་སླེབས་འོང་དུས་སྐབས་དེ་གཉིས་ཤིང་ཡིན་གསུངས་འོང་དུས་སྐབས་ཁོ་རང་གཉིས་པོ་དེ་དཔེ་གཅིག་དེ་མདོག་སྐྱ་སྐྱ་ཅིག་གཅིག་དེ་མདོག་སྔོན་པོ་ཅིག་དེ་ཁོ་ཟླ་བ་སྐར་མ་ལྟ་བུ་ལོགས་ཀ་ལོགས་ཀ་ཅིག་ལོགས་ཀ་ལོགས་ཀ་ཅིག་ཟླ་བ་དང་སྐར་མ་ནང་བཞིན་ཅིག་ལོགས་སུ་ཡོད་མཁན་ཅིག་སྣང་གི་ཡོད་རེད་མ་གཏོགས་ཁོ་རང་གཉིས་ཕར་ཚུར་འདྲེས་པ་རྩ་བ་ཉིད་སྣང་གི་མ་རེད། ཡིན་ན་ཡང་ཁོ་རང་གཉིས་ཤིང་སྣང་བ་དེ་ག་རེ་རེད། ཁོ་གཉིས་ཀྱི་སྟེང་དུ་ཡོད་པའི་ཤིང་གཅིག་མ་གཏོགས་ཤིང་ལོགས་ཀ་སྣང་གི་ཡོད་མ་རེད་ད། ཤ་པའི་སྟེང་དུ་ཡོད་པའི་ཤིང་ཟེར་ན་ཤུག་པའི་སྟེང་དུ་ཡོད་པའི་ཤིང་ཟེར་ན་ཤིང་གཅིག་མ་གཏོགས་དེ་མ་སྣང་དུས་ཤ་པའི་སྟེང་དུ་ཡོད་པའི་ཤིང་དེ། ཤ་པའི་སྟེང་དུ་ཡོད་པའི་ཤིང་གི་རང་བཞིན་གྱིས་ཡོད་རེད་བ། ཤིང་དེ་ཤུག་པའི་སྟེང་དུ་ཡོད་པའི་ཤིང་ཡིན་པ་དང་ཤུག་པའི་སྟེང་དུ་ཡོད་པའི་ཤིང་དེ་ཤ་པའི་སྟེང་དུ་ཡོད་པའི་ཤིང་ཚུར་སྣང་གི་ཡོད་རེད་མ་གཏོགས་ཤ་པ་ཤུག་པ་སྣང་གི་ཡོད་མ་རེད་ད། གོ་སོང་ང་། ཤ་པའི་སྟེང་དུ་ཡོད་པའི་ཤིང་དེ། ཤུག་པའི་སྟེང་དུ་ཡོད་པའི་ཤིང་དང་ཤུག་པའི་སྟེང་དུ་ཡོད་པའི་ཤིང་དེ་ཤ་པའི་སྟེང་དུ་ཡོད་པའི་ཤིང་སྣང་གི་ཡོད་རེད། སྣང་གི་ཡོད་རེད་དེ། དེ་ཧ་གོ་སོང་ང་། ད་ཤ་པའི་སྟེང་དུ་ཡོད་པའི་ཤིང་དེ་ཤུག་པའི་སྟེང་དུ་ཡོད་པའི་ཤིང་དང་ཤུག་པའི་སྟེང་དུ་ཡོད་པའི་ཤིང་དེ་ཤ་པའི་སྟེང་དུ་ཡོད་པའི་ཤིང་སྣང་ཡོང་དུས་ཙང་ནི་ད་རྟོག་པ་མ་འཁྲུལ་བ་ཡིན་ན་ཁོས་སྣང་བ་ནང་བཞིན་ཡོད་དགོས། ཁོས་སྣང་བ་ནང་བཞིན་ཡོད་སོང་ན་ག་རེ་ཆགས་འགྲོ་རེད། ཤ་པའི་སྟེང་དུ་ཡོད་པའི་ཤིང་དེ་ཤུག་པའི་སྟེང་དུ་ཡོད་པའི་ཤིང་ཆགས་འགྲོ་གི་འདུག་བ། ད་ཤ་པའི་སྟེང་དུ་ཡོད་པའི་ཤིང་དེ་ཤུག་པའི་སྟེང་དུ་ཡོད་པའི་ཤིང་རེད་པས། རེད་པས། དེ་མ་རེད་བ། ཤིང་ཁོ་རང་། ཤ་པའི་སྟེང་དུ་ཡོད་པའི་ཤིང་རེད་བ། ཤུག་པའི་སྟེང་དུ་ཡོད་པའི་ཤིང་རེད་བ། རེད་དེ་ཡིན་ན་ཡང་སྤྱིར་བཏང་ཤ་པའི་སྟེང་དུ་ཡོད་པའི་ཤིང་དེ་ཤུག་པའི་སྟེང་དུ་ཡོད་ཤིང་མ་རེད་བ། དཔེར་ན་བུམ་པའི་སྟེང་དུ་ཡོད་པའི་མི་རྟག་པ་དེ་ཀ་བའི་སྟེང་དུ་ཡོད་མ་རེད་བ། ཡོད་པ་དང་མི་རྟག་པ་དེ་གཉིས་ཀ་ལ་ཡོད་པའི་ཕྱིར་ཟེར་ན་ཡང་མ་ཁྱབ་རེད་བ་ད། མ་རེད་པས། མི་རྟག་པ་དེ་གཉིས་ཀ་ལ་ཡོད་རེད་དེ་བུམ་པའི་སྟེང་གི་མི་རྟག་པ་དེ་ཀ་བའི་སྟེང་གི་མི་རྟག་པ་མ་རེད་བ། མ་རེད་བ། ད་གལ་སྲིད་བུམ་པའི་སྟེང་གི་མི་རྟག་པ་དེ་ཀ་བའི་སྟེང་གི་མི་རྟག་པ་ཆགས། ཀ་བའི་སྟེང་དུ་ཡོད་པའི་ཀ་བ་ལ་ཀ་བའི་སྟེང་དུ་ཡོད་མཁན་ཕར་ཆགས། ཀ་བའི་སྟེང་དུ་ཡོད་པའི་མི་རྟག་པ་དེ་བུམ་པའི་སྟེང་དུ་ཡོད་པའི་ཚུར་ཆགས་པ་ཡིན་ན་ག་རེ་རེད། ཀ་བ་བུམ་པ་ལ་ཡོད་པ་དང་བུམ་པ་ཀ་བ་ལ་ཡོད་པ་ཆགས་འགྲོ། དེ་ཆགས་འགྲོ་གི་རེད། གོ་སོང་ང་། ཀ་བའི་སྟེང་དུ་ཡོད་པའི་མི་རྟག་པ་དང་བུམ་པའི་སྟེང་དུ་ཡོད་པའི་མི་རྟག་པ་ཆགས། བུམ་པའི་སྟེང་དུ་ཡོད་པའི་མི་རྟག་པ་དེ་ཀ་བའི་སྟེང་དུ་ཡོད་པའི་མི་རྟག་པ་ཆགས་པ་ཡིན་ན་ག་རེ་ཆགས་འགྲོ་རེད། ཀ་བ་ཁོ་རང་བུམ་པའི་རྗེས་སུ་འགྲོ་བ་དང་བུམ་པ་ཀ་བའི་རྗེས་སུ་འགྲོ་དགོས་རེད། འགྲོ་དགོས་ཡ་ག་རེ་ཟེར་ན། ཀ་བའི་སྟེང་གི་ཡོད་པའི་མི་རྟག་པ་དང་ཀ་བ་གཉིས་པོ་དེ་ག་རེ་རེད། ཡུལ་དེའི་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་རེད་བ། ཡུལ་དེའི་རང་བཞིན་གང་ལ་ལྟོས་ཏེ་གྲུབ་བདེ་རྫས་གཅིག་ཡིན་ཙང་ནི་ག་རེ་ཟེར། ད་ཀ་བའི་སྟེང་གི་མི་རྟག་པ་དེ་བུམ་པའི་སྟེང་དུ་ཡོད་སོང་ན་བུམ་པ་ལ་རྗེས་སུ་འགྲོ་སོང་ན། ཀ་བ་རང་ཉིད་བུམ་པ་ལ་རྗེས་སུ་འགྲོ་དགོས་རེད། དེ་ཡིན་ཙང་ད་གིན་ཤ་པའི་སྟེང་དུ་ཡོད་པའི་ཤིང་དེ་ཤུག་པའི་སྟེང་དུ་ཡོད་པའི་ཤིང་དང་ཤུག་པའི་སྟེང་དུ་ཡོད་པའི་ཤིང་དེ་ཤ་པའི་སྟེང་དུ་ཡོད་པའི་ཤིང་ཆགས་པ་ཡིན་ན་ག་རེ་ཆགས་འགྲོ་རེད། ཤ་པ་ཤུག་པ་ལ་རྗེས་སུ་འགྲོ་བ་དང་ཤུག་པ་ཤ་པ་ལ་རྗེས་སུ་འགྲོ་ཡ། ཤ་པ་ཤུག་པ་དང་རང་བཞིན་གཅིག་ཆགས་ཡ་དང་ཤུག་པ་ཤ་པ་དང་རང་བཞིན་ཆགས་འགྲོ། དེ་ཆགས་སོང་ན་ག་རེ་ཆགས་འགྲོ་རེད་ད། ད་ད་གིན་དེ་རེད་སོང་བ་ག་རེ་ག་རེ་རེད་འགྲོ་རེད། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་ཀྱི་འདུག་འགྲོ་དགོས་འདུག་བ། བྱས་ཙང་སྣང་བ་དེ་གསལ་བ་རང་མཚན་དུ་རྫས་གཅིག་ཏུ་གྲུབ་པ་ཡིན་ན་ག་རེ་ཆགས་འགྲོ་རེད། གསལ་བ་རྫས་ཐ་དད་པ་རྣམས་ཕན་ཚུན་རྗེས་སུ་འགྲོ་དགོས་ཀྱི་ཡོད་རེད། ཡ་ད་དེ་དང་པོ་དེ་རེད། དེ་དང་པོ་དེ་རེད། གོ་སོང་། ད་རྫས་ཐ་དད་དུ་སྣང་ན་ག་རེ་ཡོད་རེད། མ་རེད་མ་རེད། རྫས་ཐ་དད་དུ་གྲུབ་ཡོད་ན་ག་རེ་རེད། ད་ཡ། ཤིང་འཛིན་རྟོག་པ་ལ་ཤིང་མ་ཡིན་ལུས་པ་སྣང་བ་ཆོས་ཅན་ནི། གསལ་བ་རང་མཚན་དང་། རྫས་གཞན་དུ་མེད་དེ་རེད་བ། རྫས་གཞན་དུ་མེད་དེ་ནི། གསལ་བ་ལ་རྗེས་སུ་འགྲོ་བའི་ཤིང་དེ་བཞིན་བློ་མ་འཁྲུལ་བ་ལ་སྣང་བ་མེད་པའི་ཕྱིར་བ། ད་ག་རེད། ད་དེ་སྐྱེས་པ་གཅིག་ཉིད་དཔེ་གཉིས་བརྗེ་བ་ཡོད་རེད་ད། ད་ཡ། ད་དེ་ཁ་ཐུག་ལབ་ན་འགྲིག་གི་རེད། ད་ལྟ་སྐོར་ར་ཏོག་ཙམ་སྦྱར་ན་ལབ་ན་གཉིས་བརྗེ་ཡ་ཡོད་རེད་ད། ཁ་ཐུག་ལབ་ན་འགྲིག་གི་རེད། ཁ་ཐུག་མ་ལབ་ཅིག་སྐོར་ར་ཏོག་ཙམ་སྦྱར་གཉིས་བརྗེ་ཡ་ཡོད་རེད། ག་འདྲ་སྦྱར་དགོས་རེད་ཟེར་ན། སྣང་བ་དེ་གསལ་བ་རང་མཚན་དུ་རྫས་གཞན་ཆགས་པ་ཡིན་ན་གཅིག་པ་རེད། ད་གིན་ནང་བཞིན། རྫས་གཞན་ཆགས་པ་ཡིན་ན་ག་རེ་ཆགས་དགོས། རྫས་སུ་མ་གྱུར་ན་རྫས་གཅིག་རེད་ཡ་ཡོད་མ་རེད། རྫས་གཞན་རེད་ཡ་ཡོད་མ་རེད། རྫས་གཞན་རེད་དགོས་དོ། རྫས་གཞན་ཆགས་པ་ཡིན་ན། སྣང་བ་རྫས་སུ་གྲུབ་དགོས་སོང་ཨ། སྣང་བ་རྫས་སུ་གྲུབ་པ་ཡིན་ན་སྣང་བ་ཤིང་རེད་དགོས་དོ། སྣང་བ་ཤིང་ཆགས་པ་ཡིན་ན་ག་རེ་རེད་འགྲོ། རྟོག་པ་ཤིང་འཛིན་རྟོག་པ་མ་འཁྲུལ་བ་ཆགས་དགོས་རེད་བ། ཤིང་འཛིན་རྟོག་པ་མ་འཁྲུལ་བ་ཆགས་པ་ཡིན་ན་ཤིང་འཛིན་རྟོག་པ་ལ་སྣང་བ་ནང་བཞིན་གྲུབ་དགོས། གྲུབ་དགོས་རེད། ད་ཤིང་འཛིན་རྟོག་པ་ལ་སྣང་བ་ནང་བཞིན་གྲུབ་སོང་ན་ཤིང་འཛིན་རྟོག་པ་ལ་ག་རེ་སྣང་གི་ཡོད་རེད་ཟེར་ན། ཆ་ཤས་རགས་པའི་རྣམ་པ་ཅན་ཟེར་གྱི་སྣང་གི་ཡོད་རེད་ད། ཤིང་འཛིན་རྟོག་པ་ལ་ག་རེ་སྣང་གི་ཡོད་རེད། ཆ་ཤས་རགས་པའི་རྣམ་པ་ཅན། ད་གིན་འདི་ནོ་ཟེར་ན་ཆ་ཤས་རགས་པའི་རྣམ་པ་ཅན་ཟེར་འདུག་ཆ་ཤས་རགས་པའི་རྣམ་པ་ཅན་ཟེར་དེ་ག་རེ་ཟེར་དགོས་རེད། ཁྱད་གཞི་ཅིག་སྣང་གི་ཡོད་རེད་ད། ད་ཤིང་དང་། ག་སོ་ཤིང་དང་། ག་སོ། ངས་ད་ག་ལ་སོ། ཤ་པ་ཤིན་ཏུ་འཛིན་པའི་རྟོག་པ་བྱེད་པ་རེད་བ།